བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་12དང་ཕྱི་ལོ་2025ལོའི་ཟླ་བ་བདུན་པའི་ཚེས་7རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་དང་སྦྲགས་བྱམས་བརྩེའི་ལོ་ཞེས་དངོས་སུ་དབུ་འཛུགས་གནང་བའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་བསྟན་འགྲོའི་དོན་དུ་དགུང་གྲངས་130་སོ་གྲངས་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་དང་། རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་བཀའ་བཟང་ཕེབས་པའི་སྐོར། རྒྱལ་ཁབ་ཁག་15ནས་བོད་མི་གཞོན་སྐྱེས་རྣམ་པ་ལྷན་ཞུགས་ཀྱིས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གསུམ་པ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་བདུན་པའི་ཚེས་6ཉིན་མོ་འདི་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་གྱི་བཀྲ་ཤིས་དུས་བཟང་ཉིན་མོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་བོད་མི་གཙོ་བོར་གྱུར་བའི་ཕྱི་ནང་གི་གནད་ཡོད་སྐུ་མགྲོན་དང་དད་ལྡན་མང་ཚོགས་བཅས་ལྷན་འཛོམས་ཀྱིས་སྐུའི་འཁྲུངས་སྐར་དུས་ཆེན་གཟབ་རྒྱས་ངང་ནས་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་འཁྲུངས་སྐར་དུས་ཆེན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བསྟན་བདག་བླ་ཆེན་རྣམ་པ་དང་མཁན་བླ་སྤྲུལ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་གྲོང་སྡེའི་ལྷན་ཚོགས་ཀྱི་བློན་ཆེན་སྐུ་ཞབས་ར་ཇིབ་རན་ཇན་སིང་མཆོག་རྒྱ་གར་དབུས་གཞུང་གི་གྲོས་ཚོགས་ལས་དོན་གྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་ཆེས་མཐོའི་སྐུ་མགྲོན་དུ་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་འབྲས་ལྗོངས་མངའ་སྡེའི་ཆོས་རིག་བློན་ཆེན་བསོད་ནམས་བླ་མ་མཆོག་དམིགས་བསལ་སྐུ་མགྲོན་དུ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེར་མཆོག་དེ་ནང་བཞིན་རྒྱ་གར་ཨ་རུ་ན་ཅལ་དང་ཅེཀ་སྤྱི་མཐུན་རྒྱལ་ཁབ། ཨ་རི། ཨི་ཊ་ལི། ཤྲི་ལང་ཀ། ཐའེ་ཝན་བཅས་ནས་ཕེབས་པའི་སྐུ་མགྲོན་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་པའི་སྲི་ཞུའི་ལས་བྱེད་རྣམ་པ་དང་ཕྱི་ནང་གི་དད་ལྡན་མི་མང་བཅས་ཁྱོན་མི་གྲངས་སྟོང་ཚོ་བརྒལ་བ་ལྷན་ཞུགས་གནང་ཡོད་པ་རེད། སྐུའི་འཁྲུངས་སྐར་དུས་ཆེན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལྷན་འཛོམས་ཀྱིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་ཏེ། མང་ཚོགས་ནས་མགོན་པོ་གང་ཉིད་མཆོག་ལ་ཇི་ཙམ་གྱི་བརྩེ་སེམས་ཡོད་པ་དེ་ཚོད་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བར་ཉམས་ལེན་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཨ་ནི་དེ་རིང་དེ་ང་ལོ་90སླེབས་པའི་ཨ་ནི་ད་འཁྲུངས་སྐར་གྱི་མཛད་སྒོ་དེའི་ཐོག་ལ་ཁྱེད་རང་ཚོ་དེ་མི་མང་པོ་ཅིག་འཛོམས་བྱས་བསྡད་ཡོད་རེད། དེ་ཁྲལ་བྱས་ནས་སླེབས་པ་མ་རེད། སེམས་ཀྱི་གཏིང་ནས་ཞེན་ཁོག་དང་དགའ་ཚོར་བྱས་ནས་ཡོང་བ་རེད། དེ་འདྲ་ཡིན་དུས་ང་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི། ཁྱེད་རང་ཚོ་འདི་གི་དེ་ཇི་ཙམ་གྱིས་ང་ལ་ཡང་བརྩེ་བ་ཡོད་པ་དེའི་ཚོད་ཀྱིས་ཁྱེད་རང་ཚོའི་ངོས་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱིས་ཉམས་ལེན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གཞན་ཡང་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དུས་ཆེན་ངོ་སྤྲོད་ཀྱི་གསུང་བཤད་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངལ་ཁྱད་བསད་ཀྱིས་མཛད་འཕྲིན་བསྐྱངས་དང་སྐྱོང་བ་རྣམས་ལ་བཀའ་དྲིན་རྗེས་དྲན་ཞུས་ཏེ། འདི་ལོར་བོད་གཞུང་མང་གཉིས་ནས་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པར། བོད་བསྟན་སྲིད་ཀྱི་ལས་དོན་རྣམས་ལམ་ལྷོང་ཡོང་བ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་རྣམས་སྒྲུབ་ཐབས་ཆེད་གང་ཉིད་ཀྱི་བཀའ་སློབ་ལམ་སྟོན་རྣམས་ཉམས་བཞེས་ལག་བསྟར་ཞུ་དགོས་པའི་ལམ་སྟོན་གནང་ཡོད་པ་རེད། རྒྱལ་མཆོག་14པ་ཆེན་པོ་མཆོག་ནས་རྒྱལ་མཆོག་གོང་མ་རྣམས་ཀྱི་མཛད་བཟང་གཅིག་ཏུ་བསྡུས་ཤིང་སྐུ་གསུང་ཐུགས་ཀྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་ནི་བོད་མི་རྣམས་ཀྱིས་ནམ་ཡང་བརྗེད་དུ་མེད་ཅིང་། དེང་འཛམ་གླིང་ནང་གོང་ས་མཆོག་གི་རླབས་ཆེན་གྱི་མཛད་རྗེས་དག་ལ་ཡི་རང་ཆེ་བསྟོད་ཀྱིས་ནོ་བེལ་ཞི་བདེའི་གཟེངས་རྟགས་སོགས་གཟེངས་བསྟོད་བརྒྱ་ཕྲག་མང་པོ་འབུལ་བཞེས་མཛད་དེ། བོད་དོན་འཐབ་རྩོད་དང་བོད་མིའི་ཆོས་དང་རིག་གཞུང་སོགས་ལ་རྒྱལ་སྤྱིའི་ནང་དོ་སྣང་ཆེ་མཐོང་རྒྱབ་སྐྱོར་བཅས་ཐོབ་པ་བཅས་ནི་གོང་ས་མཆོག་གི་མཛད་འཕྲིན་ཁོ་ན་དང་འབྲེལ་བ་ཆགས་ཡོད་པས། དེ་རིང་གི་གོ་སྐབས་འདི་བརྒྱུད་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་རྒྱུ་དང་། མགོན་པོ་མཆོག་གི་སྐུ་ངལ་ཁྱད་བསད་ཀྱི་མཛད་འཕྲིན་བསྐྱངས་དང་སྐྱོང་བ་རྣམས་ལ་བཀའ་དྲིན་རྗེས་དྲན་དང་། འདི་ལོ་བོད་གཞུང་མང་གཉིས་ནས་བྱམས་བརྩེའི་ལོར་སྲུང་བརྩི་ཞུ་བཞིན་པ་ལྟར། བོད་བསྟན་སྲིད་ཀྱི་ལས་དོན་རྣམས་ལམ་ལྷོང་ཡོང་བ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་རྣམས་འགྲུབ་ཐབས་ཆེད་ གང་ཉིད་ཀྱི་བཀའ་སློབ་ལམ་སྟོན་རྣམས་ཉམས་བཞེས་ལག་བསྟར་ཞུ་རྒྱུ་དང་། རྣམ་དཀར་ཆོས་མཐུན་གྱི་བྱ་བ་རྣམས་འབད་བརྩོན་ལྷོད་མེད་ཞུ་དགོས་རྒྱུ་གལ་ཆེ་ཆགས་ཡོད། ལྷག་པར་དུ་མཛད་སྒོའི་ཐོག་ལ་ཕེབས་པའི་སྐུ་མགྲོན་གཙོ་བོ་དང་ཆེ་བསྟོད་སྐུ་མགྲོན། དམིགས་བསལ་སྐུ་མགྲོན་རྣམ་པས་སྐུའི་འཁྲུངས་སྐར་ལ་དགའ་བསུའི་འཚམས་འདྲི་དང་སྦྲགས། མགོན་པོ་གང་ཉིད་མཆོག་གིས་འཛམ་གླིང་ཞི་བདེ་དང་བྱམས་བརྩེ་ལྡན་པའི་གོ་ལ་བསྐྲུན་རྒྱུའི་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་ཞུས་ཡོད་པ་རེད། མ་ཟད་མཛད་སྒོའི་ཐོག་ལ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་དང་། ཐའེ་ཝན་གྱི་སྲིད་འཛིན་སྐུ་ཞབས་ལའེ་ཅིང་ཏེ་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་པི་ཡོ་མཆོག་བཅས་ནས་སྐུའི་འཁྲུངས་སྐར་ལ་གནང་བའི་འཚམས་འདྲི་ཡི་གསུང་འཕྲིན་སྙན་སྒྲོན་དང་། ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་བིལ་ཀི་ལིན་ཏོན་མཆོག་དང་། སྐུ་ཞབས་ཇོརྗ་ཌབ་ལིའུ་བུ་ཤ་མཆོག་སྐུ་ཞབས་བྷ་རེག་ཨོ་བྷ་མ་མཆོག་བཅས་ནས་གནང་བའི་འཚམས་འདྲི་ཡི་བརྙན་ཐུང་གཟིགས་འབུལ་ཡང་ཞུས་ཡོད་པ་རེད། དེ་བཞིན་བཞུགས་སྒར་དུ་སྐུའི་གོ་སྟོན་སྲུང་བརྩི་དང་བསྟུན་བྱས་ཆེད་མངགས་མགྲོན་འབོད་ཞུས་པའི་རྒྱལ་ཁབ་ཁག་འདྲ་མིན་གྱི་སྒྱུ་རྩལ་བ་རྣམ་པས་རིག་གཞུང་འཁྲབ་སྟོན་སོགས་ཡང་གནང་ཡོད་པ་རེད། གཞི་རྩའི་དཔལ་ལྡན་བཀའ་ཤག་གི་གསུང་འཕྲིན་ནང་ལ་སྐུའི་འཁྲུངས་སྐར་གྱི་བཀྲ་ཤིས་དུས་བཟང་ཁྱད་པར་ཅན་འདིར་རྒྱ་ནག་གཞུང་གིས་གཞིས་སུ་བཞུགས་པའི་བོད་མི་རྣམས་ལ་སོ་སོའི་རྩ་བའི་བླ་མའི་འཁྲུངས་སྐར་དང་འབྲེལ་བའི་བསང་གསོལ་དང་རླུང་རྟ་དར་ཚུལ་སོགས་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་བྱེད་ཀྱི་ཡོད་ན་ཡང་། བླ་སློབ་ཀྱི་དམ་ཚིག་ནི་བཙན་དབང་གིས་གནོན་སྡོམ་ཐུབ་པ་ཞིག་གཏན་ནས་མིན་པས། གཞིས་བྱེས་བོད་མིའི་ལྷན་འཛོམས་ཐོག་ནས་རྒྱལ་བའི་འཁྲུངས་སྐར་དུས་ཆེན་རང་དབང་གི་སྒོ་ནས་མཉམ་རོལ་གྱི་སྐལ་བཟང་གི་གོ་སྐབས་མྱུར་དུ་བཞག་རྒྱུར་འབད་འབུངས་དགོས་པའི་ལམ་སྟོན་གནང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་ཕན་ཚུན་མཐུན་འབྲེལ། བོད་ཀྱི་ཆོས་རིག་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས་རླབས་ཆེན་གྱི་མཛད་ཁུར་བཞེས་ཏེ། འགྲོ་བ་མིའི་བདེ་སྐྱིད་དང་འཛམ་གླིང་ཞི་བདེ་མངོན་འགྱུར་ཡོང་བར་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་རྗེས་དྲན་དང་། ད་དུང་མུ་མཐུད་སྐྱོང་བཞེས་ཡོང་བའི་གསོལ་འདེབས་ཞུ་རྒྱུར་དམིགས་ཏེ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན་ཆེད། བོད་མིའི་སྒྲིག་འཛུགས་ནས་ཁ་སང་ཕྱི་ལོ་2025་ལོའི་ཟླ་བ་7་པའི་ཚེས་6་ནས་ཕྱི་ལོ་2026་ལོའི་ཟླ་བ་7་པའི་ཚེས་5་བར་བྱམས་བརྩེའི་ལོ་ཞེས་བཞུགས་སྒར་གཙོ་བོར་གྱུར་བའི་བོད་མིའི་འདུས་སྡོད་ཁག་དང་བོད་དོན་རྒྱབ་སྐྱོར་བའི་ཡུལ་ལུང་ཚང་མའི་ནང་ལ་སྲུང་བརྩི་ཞུ་གི་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན་ཆེད། ཡང་བོད་མིའི་སྒྲིག་འཛུགས་ནས་བོད་གཞིས་བྱེས་གཞུང་མང་ལྷ་མི་ཡོངས་ཀྱི་ཚབ་ཞུས་ཏེ། ཁ་ཉིན་སྤྱི་ཟླ་7་པའི་ཚེས་5་གཟའ་ཚེས་དགེ་བའི་ཉིན་ལ་མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་ཆེད། ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཚེ་རིང་དུ་བརྟན་པ་དེ་ཚོད་ཀྱིས་བོད་བསྟན་སྲིད་ལ་ཕན་ཐོགས་ཐུབ་ཀྱི་ཡོད་པར་བརྟེན། མགོན་པོ་གང་ཉིད་མཆོག་དགུང་གྲངས་130་སོ་གྲངས་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བཀའ་གཙང་ཕེབས་ཡོད་པ་རེད། ད་དེ་རེད་དེ། ཨེ་ནི། ངའི་མི་ཚེ་འདི་གི་ག་ཚོད་རིང་ངེས་ཚོད་ཀྱི་བོད་ཀྱི་བསྟན་སྲིད་ལ་ཡ་ཕན་ཐོགས་ཡོང་ཐུབ་ཡ་ཅིག་ད་མངོན་སུམ་ཚད་གྲུབ་རེད། བྱས་ཙང་ད་ངས་ད་མི་ཚེ་གང་ལ་གང་འཚམ་ཕྱིན་པ་དེ་ད་འཕྲོས་ཅིག་ལོ་130་སོ་གྲངས་ཅིག་སྡོད་ཡག་གི་ངས་རེ་བ་རྒྱག་གི་ཡོད། དེ་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བཞུགས་སྒར་ལྷ་རྒྱལ་རིར་རྟེན་གཞི་བྱས་པའི་༧གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་གོ་སྒྲིག་ཞུས་པའི་བོད་མིའི་ཆོས་ཚོགས་ཐེངས་15་པའི་དབུ་འབྱེད་མཛད་སྒོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བརྙན་ལམ་བརྒྱུད་བསྩལ་བའི་བཀའ་སློབ་ནང་། ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་བོད་མིའི་སྒྲིག་འཛུགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཧི་མ་ལའི་རི་རྒྱུད། ཆེན་པོ་ཧོར་དང་རུ་སུའི་ཁོངས་ཀྱི་ནང་པའི་ཡུལ་དགོན། རྒྱ་ནག་སྐམ་ས་སོགས་ཀྱི་རྒྱ་རིགས་དང་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་གི་དད་ལྡན་མི་མང་། ལྷག་པར་དུ་གཞིས་སུ་བཞུགས་པའི་བོད་མི་སྤྱི་སྒེར་མང་པོས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཡོང་བའི་གསོལ་འདེབས་ཞུས་དོན་བཞིན། མགོན་པོ་གང་ཉིད་མཆོག་ནས་མང་ཚོགས་ཀྱི་མངོན་འདོད་ལྟར་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་འབྲེལ་ཡོད་མང་ཚོགས་ཀྱི་མངོན་འདོད་བཅོས་མིན་གྱི་ལམ་ནས་ཐག་གཅོད་བྱས་པར་ངོས་འཛིན་གྱིས་དེ་དོན་ཡོང་བའི་མོས་མཐུན་བྱེད། གང་ལྟར་བླ་མའི་ག་ཚོད་ད་ཡང་སྲིད་ཟེར་དེ་ཅིག་རྗེས་འཇུག་གི་མི་སློབ་མ་ཚོས་སྤྱི་མོས་ཀྱི་ཐོག་ནས་ད་དེ་ཡང་སྲིད་ཞིག་དགོས་ཀྱི་འདུག་ཟེར་ནས་ཐག་བཅད་ཡོང་ན་དེ་ད་གས་ཐག་ཆོད་ཆོད་པ་རེད་པ་ད། རྩ་བའི་བོད་མིའི་ཆོས་ཚོགས་ཐེངས་15་པ་དེ་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་༧གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་སྤྱི་ཟླ་7་པའི་ཚེས་2་ནས་4་བར་ཉིན་གྲངས་གསུམ་གྱི་རིང་ལ་ཚོགས་ཡོད་པ་དང་། བོད་མིའི་ཆོས་ཚོགས་ཐེངས་15་པའི་དབུ་འབྱེད་མཛད་སྒོར་སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་ཞེ་གསུམ་པ་མཆོག་དང་། བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་སྔ་འགྱུར་རྙིང་མའི་སྐུ་ཚབ་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་སྐྱབས་མགོན་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ སྐྱབས་མགོན་འབྲུག་པ་རིན་པོ་ཆེ་ཡི་སྐུ་ཚབ་མཁན་པོ་ངེས་དོན་བསྟན་འཛིན་རིན་པོ་ཆེ་མཆོག་སྐྱབས་རྗེ་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་གི་སྐུ་ཚབ་སྐྱབས་རྗེ་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་མཚུངས་མེད་བླ་སྤྲུལ་ཆེ་ཁག་རྣམ་པ། ཧི་མ་ལའི་རི་རྒྱུད་ཀྱི་བླ་སྤྲུལ་སྐུ་ཚབ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རིས་མེད་ཆོས་སྡེ་ཁག་གི་མཁན་པོ་དང་གནས་འཛིན་སློབ་དཔོན་རྣམ་པ། འགན་འཛིན་སྐུ་ཚབ་སོགས་ལྷན་འཛོམས་གནང་ཡོད་པ་རེད། དེ་བཞིན་ཆོས་ཚོགས་ཀྱི་མཇུག་བསྡོམས་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་ཕེབས་བཞུགས་ཡང་གནང་ཡོད་པ་རེད། ཉིན་གྲངས་གསུམ་རིང་ལ་འཚོགས་པའི་ཚོགས་ཆེན་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་བཀའ་བཟང་ཕེབས་པར་ཚོགས་བཅར་བ་རྣམ་པས་དམིགས་བསལ་ཐུགས་རྗེ་ཆེ་ཞུའི་གྲོས་ཆོད་དང་ཟུར་བརྒྱན་གྲོས་ཆོད་དང་ནང་བཞིན་སྤྱི་ཡོངས་ཀྱི་གྲོས་ཆོད་ཁག་དྲུག་འཇོག་གནང་ཡོད་པ་རེད། ཡང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་སྤྱི་ཟླ་7་པའི་ཚེས་3་ནས་5་བར་ཉིན་གྲངས་གསུམ་གྱི་རིང་ལ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གསུམ་པ་དེ་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་འཚོགས་པའི་ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེར་མཆོག་དང་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་བཞུགས་གནང་ཡོད་པ་རེད། ཚོགས་ཆེན་ཉིན་དང་པོའི་དབུ་འབྱེད་མཛད་སྒོར་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་སྐུ་ཞབས་རི་ཅར་གྷེར་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་ཙམ་མ་ཡིན་པར་འཛམ་གླིང་སྤྱི་ཡོངས་ཀྱི་ནོར་བུ་ཞིག་ཡིན་སྐོར་གསུངས་ཤིང་། བོད་མིའི་ཆོས་དང་རིག་གཞུང་འདི་ཡང་གོ་ལ་འདིའི་གཅེས་ནོར་ཡིན་པ་གསལ་སྟོན་གནང་ཡོད་པ་རེད། This extraordinary Tenzin Gyatso, Dalai Lama, he doesn't belong just to Tibet anymore. He belongs to the world. And I would extend that and I would say this extraordinary culture of Tibet doesn't just belong to Tibet anymore, it belongs to the world. ཕྱོགས་མཚུངས་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མིའི་གཞོན་སྐྱེས་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་རྣམས་ཤེས་རྟོགས་དགོས་པའི་ལམ་སྟོན་དང་། རང་རེའི་གཞོན་སྐྱེས་ངོས་ནས་བོད་དང་བོད་མིའི་འཐབ་རྩོད་ལ་ནུས་པ་ལྡན་པའི་ཐོག་ནས་ཞབས་འདེགས་སྒྲུབ་ཐུབ་རྒྱུའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། གང་ལྟར་ང་ཚོ་བདེན་པ་ང་ཚོ་ལ་ཡོད་རེད། དངོས་ཡོད་གནས་ཚུལ་དེ་ད་ང་ཚོ་ཤེས་ཀྱི་ཡོད་རེད། ཡིན་ན་རྒྱ་མི་གིས་ད་ཆབ་སྲིད་ཀྱི་དགོས་མཁོ་གི་ཐོག་ནས་དྲིལ་བསྒྲགས་ལོག་པ་ཞེ་པོ་བྱེད་ཀྱི་ཡོད་རེད་བ། དེ་ཚོ་ཐོག་ལ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ཡིན་དུས་དེ་ཚོ་ཐོག་ལ་ནི་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཀྱི་ང་ཚོ་གི་བདེན་པའི་འཐབ་རྩོད་ཡིན་པ་དང་། ང་ཚོ་ངོས་ནས་བོད་ནང་གི་བོད་མི་དེ་ཚོ་གི་བསམ་བློ་བཏང་སྟངས་དང་དེ་ཚོ་ལ་གཞི་བཞག་ནས་འོ་རྣམ་པ་ཚོ་ངོས་ནས་ཀྱི་ཕན་ཐོགས་ཡ་ག་རེ་བྱེད་ཡ་འདུག་ཟེར་ཡ་ཅིག་ཡོད་རེད་བ། ཞུ་གཏུག་གི་བྱས་པ་ཡིན་ན་འདྲ་ག་རེ་བྱེད་ཡ་འདུག་ད་ལྟ་ན་ང་ཚོ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཅིག་ང་ཚོ་ཞུ་གཏུག་བྱེད་དགོས་རེད་ལུང་པ་ཚང་མ་ལ། ད་ནང་བཞིན་གྱི་ཨ་རི་གི་ཐོག་ནས་ད་ཁྲིམས་ཡིག་ཅིག་གཏན་འབེབས་བྱས་ཡོད་རེད་བ། དེ་ནང་བཞིན་ཡུ་རོབ་རེད། ད་ཨེ་ཤི་ཡ་ལུང་པ་ནང་ལོགས་ལ་ང་ཚོ་ཞུ་གཏུག་བྱེད་དགོས་རེད། བཞུགས་སྒར་དུ་ཉིན་གྲངས་གསུམ་རིང་ལ་འཚོགས་པའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདིའི་ཐོག་ལ་རྒྱལ་ཁབ་ཁག་15་ནས་བོད་རིགས་གཞོན་སྐྱེས་95་ལྷག་ལྷན་ཞུགས་གནང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།